ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ད་ལྟ་རང་མ་གཞི་མཐོང་མ་སོང་། ཁ་སང་ང་གཟའ་མཇུག་ལ་མཐོང་ཡིན་ན་ངས་ལྷོད་ལྷོད་བྱེད་དེ་དེ་བྱེད་ཡ་ཡོད་རོ། ཨ་ནི་ང་ད་རིང་ད་ལྟ་ཛ་དྲག་གི་ག་རེ་ཞུ་ཡ་ཡིན་ལ་ད་ར་ད་ལྟ་རང་ངས་གཅིག་མཐོང་སོང་ཨ། འདི་ངོ་དེབ་ནང་ལོགས་ལ་ད་ལྟ་སྤྱི་འཐུས་ལྷན་ཚོགས་ནི་ཚོགས་འདུ་ཅིག་ཚོགས་དེ་ཤག་དབྱིན་ཇི་ནང་ལ་ག་རེ་བྲིས་འདུག་ལ་ད་ར་Brainstorming and Strategy Meeting ལ་ནི་གཅིག་ཚོགས་དེ་ཤག་ད་རིང་ཚེས་པ་19་ནས་23་བར་དུ་ཡིན་ས་རེད། 19 21 22 23་ལ་འོ་ཉི་མ་ལྔ་རིང་ག་ལ་ཚོགས་དེ་ཤག་ར་ཡང་། ཨ་ནི་འདི་བོད་ཡིག་ནང་ལ་ག་རེ་བྲིས་འདུག་ལ་ད་ཐབས་ཇུས་ཚོགས་འདུ་ལ་ནི་གཅིག་བྲིས་གནང་ཤག་ར། ད་ང་འདི་ཐབས་ཇུས་འདི་ག་རེ་ག་རེ་གི་ཐབས་ཇུས་གསུང་གི་ཡོད་མ་འདི་ད་ལྟ་ང་ཡང་ཁ་ལོ་རེ་མི་ཕ་གི་ལ་ཚོགས་བསྡད་དུས་ག་ནི་ཡང་ངེད་ཀྱི་མངོན་ཤེས་མཁྱེན་པ་འགྲོ། ང་མངོན་ཤེས་མཁྱེན་པ་ནི་མ་རེད་བ། འདི་ཐོག་ལ་ད་ཞུ་ཐུབ་ཀྱི་མ་རེད་བ། ང་ག་རེ་འབོད་སྐུལ་ཞུ་ཡ་ཡིན་ལ་ད་ད་ལྟ་ལམ་སང་ཁོ་ར་ད་དེང་སང་སྤྱི་ཚོགས་དྲ་རྒྱ་དུས་ཚོད་རེད་བ། ཚོགས་གཙོ་ལ་ཁ་པར་བཏང་ན་ནི་བཀྱག་གི་མ་རེད་བ། ཡིག་ཐོག་ནས་ཁ་སང་ངེད་ཀྱིས་ང་རང་གི་སེམས་པ་ན་ག་རེ་ཡོད་བ་དེ་ངས་ཚོགས་གཙོ་ལ་ཡིག་ཐོག་ནས་བཏང་ཡ་བྱས་ཡིན་པ། ད་ང་ཡིག་ཐོག་བཏང་ན་མ་གཞི་ཡོང་ས་མ་རེད། དེ་འདྲས་བྱས་པ་ཡིན་ན་ཁོང་ཚོས་ཀྱི་ལས་འགན་དེ་ཏག་ཏག་འགྲུབ་ཀྱི་མི་འདུག་ཨ། ད་ད་ལྟ་འདི་བརྙན་ཐུང་འདི་ལམ་སང་འགྲོ་བཞག་གི་རེད་བ། འགྲོ་བཞག་དུས་ཀ་ནི་ཨ་ནི་ག་རེ་ཞུ་ཡ་ཡིན་ལ་ད་རང་ཡང་ལྷན་རྒྱས་ཚོ་ལ། དང་པོ་ལྷན་རྒྱས་ཚོ། གྲོས་ཚོགས་ཀྱི་འཐུས་མི་ཁྲིམས་བཟོ་ལྷན་ཚོགས་རེད་བ། ལྷན་རྒྱས་ཚོ་ལས་འགན་དང་པོ་འདི་ག་རང་ལ་ཨ་ནི་བཀའ་མོལ་གནང་རོགས་གནང་། ད་ཐང་གང་བྱས་ཚེས་པ་23་བར་དུ་ལྷན་རྒྱས་ཚོ་མཉམ་དུ་འཛོམས་ཡ་རེད་དོ། འཛོམས་ཡ་ཡིན་དུས་ཀ་ནི་ད་45་ཚང་མ་ཁ་གྲགས་ནི་ཡ་བཞེངས་ནི་ཁ་གྲགས་ནི་ད་ང་ཚོ་ཁྲིམས་བཟོ་ལྷན་ཚོགས་རེད། ཚོགས་གཙོ་ལགས་ནི་ང་ཚོ་ད་ཁྲིམས་བཟོ་ཡ་གི་ལས་འགན་དེ་དང་པོ་སྒྲུབ་ཀྱི་ཡིན་ད་ཟེར་ལ་ནི་འོ་དེ་45་ཚང་མ་གི་མཉམ་དུ་སྐད་གྲགས་གཅིག་ཐོག་ནས་ནི་ཞུ་དགོས་འདུག་ཁྱོད་ཚོ་ཁྲིམས་བཟོ་མཁན་ཡིན་དུས་ག་ནི་ཁྲིམས་བཟོ་ཡས་ཀྱི་ལས་འགན་དེ་དང་པོ་གནང་རོགས་གནང་། འདི་ཞུ་ནས་ནི་ཁྱོད་ཚོ་ཐབས་ཇུས་ག་རེ་ཚོགས་ཡོད་ན་ད་དེ་ཡང་ང་ཚོ་ད་ལྟ་ཧ་གོ་གི་མ་རེད་ཡང་། འོ་དེ་ད་ལྟ་ཁྱུག་སྐར་མ་གཅིག་རིང་ག་ལ་མགྱོགས་པོ་མགྱོགས་པོ་སྔོན་དེ་ད་གང་བྱས་ཚོགས་ཀྱི་ཡོད་པ་དེ་ཁྲིམས་བཟོ་ཡས་ཀྱི་ལས་འགན་དེ་དང་པོ་སྒྲུབ་རོགས་གནང་། ལས་འགན་དང་པོ་སོ་སོ་ག་ཅིག་ངོ་དང་པོ་བྱོས་ར་ཕོམ་ཡ་ལ་ཡོད་ད་ཕོམ་ཡ་ཕོམ་ཡ་ད་དེ་ཁྱོད་ཚོ་ག་རེ་རེད། ཁྱོད་ཚོ་ཁྲིམས་བཟོ་ཡས་ཀྱི་ལས་འགན་འདི་རེད། འདི་ཁྲིམས་བཟོ་ཡས་ཀྱི་ལས་འགན་འདི་ཁྱོད་ཚོ་ག་རེ་བྱེད་ཀྱི་ཡིན། ད་ཁ་སང་ཁྲིམས་འཆར་གལ་ཆེན་པོ་ཅིག་འགྲོ་ཐུབ་མ་སོང་། ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་གནང་ཡས་ཀྱི་ད་ལྟ་བསྐྱར་བཅོས་གྲོས་འཆར་འདི་ལ་ཁྱོད་ཚོ་ངོས་ལེན་གནང་ཐུབ་ཡོད་མ་རེད་བ། འོ་དེ་ལས་འགན་འདི་སྒྲུབ་དགོས་འདུག་དང་པོ་ངེད་ལ་འདི་གཞུང་སྐད་ཆ་འདི་སང་ཉིན་གནངས་ཉིན་ལྷོད་ལྷོད་བྱས་ནས་བཤད་ཡིན། མང་པོ་ད་ད་ལྟ་མང་པོ་ཅིག་ཞུ་ཡས་ཡོད་ར། ཡིན་ནས་ད་ད་ལྟ་འདི་འགྲོ་བསྡད་འདུག་འོ་དེ་བྱས་ནས་ང་ཚོའི་གྲོས་ཚོགས་འཐུས་མི་ཚང་མ་ལ་ཨ་ནི་སྐུ་མཁྱེན་ད་ཁྱོད་ཚོ་ཕ་གི་ལ་ཐབས་ཇུས་ག་ཅིག་ཚོགས་འདུ་ག་རེ་ཚོགས་ཀྱི་ཡོད་བ་འདི་ཚོ་ཞུ་འདི་རེད། དང་པོ་སོ་སོ་ཁྲིམས་བཟོ་ཡས་དེ་ད་ལྟ་གལ་ཆེ་ཤོས་ཛ་དྲག་ཐུག་བསྡད་འདུག་ད་ལྟ་ཁྲིམས་བཟོ་ལྷན་ཚོགས་འདི་སོ་སོ་གི་ཁྲིམས་བཟོ་ཡས་ཀྱི་ལས་འགན་འདི་ནི་བྱེད་དགོས་འདུག་འོ་དེ་ཞུ་ཡ་ཡིན་པ། ཁྲིམས་ཀྱི་ཐོག་ལ་ག་རེ་བྱེད་དགོས་ཡོད་ན་བསྐྱར་བཅོས་བྱེད་དགོས་ཡོད་ན་ག་རེ་བྱེད་དགོས་ན་འོ་དེ་གནང་ཡས་དེ་གི་ཚོགས་འདུ་འགྲོ་ཛ་དྲག་འགྲོ་ཚོགས་དགོས་རེད། མ་གཞི་ཐབས་ཇུས་ད་དེ་འདྲས་ད་གོ་ཚོད་མ་ཟེར་བ། ད་འདི་དང་པོ་ངེད་ལ་ད་རིང་གི་ལན་བརྙན་ཐུང་ཐོན་དགོས་ཡ་འདི་ད་རིང་རྒྱུ་མཚན་འདི་ཡིན། འདི་ཞུ་ནས་ཞིབ་ཕྲ་མང་པོ་ཞུ་ཡ་ཡོད། ད་འདི་ད་ལྟ་གསལ་གསལ་ཐིང་ཐིང་སྐུ་མཁྱེན་ཁྱོད་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་འདུག་ག་ནི་ཁྲིམས་བཟོ་ཡས་ཀྱི་ནི་འདི་ཐོག་ལ་ནི་ལས་འགན་འདི་སྒྲུབ་རོགས་གནང་། སོ་སོ་ལ་འགན་འཁྲི་བའི་ལས་འགན་འདི་དང་པོ་ངེད་ལ་འོ་འདི་སྒྲུབ་རོགས་གནང་ཞུ་ཡ་ཡིན་པ།